བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140་བོད་ཟླ་10པའི་ཚེས་པ་24་དང་། ཕྱི་ལོ་2013་ལོའི་ཟླ་བ་12པའི་ཚེས་26་རེས་གཟའ་ཕུར་བུའི་ཕྱི་དྲོ་ཆུ་ཚོད་6པའི་གསར་འགྱུར་ལེ་ཚན་སྙན་སྒྲོན་ཞུ་མཁན་ང་པད་མ་ཚེ་རིང་ཡིན། ད་རིང་གི་གསར་འགྱུར་ལས་རིམ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སེ་ར་ཐེག་ཆེན་གླིང་དུ་ལམ་རིམ་གསུང་ཆོས་ཀྱི་ཉིན་གཉིས་པའི་སྐོར་དང་། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་རྡ་ཤོད་བོད་ཁྱིམ་ཚོགས་ཁང་དུ་རྒྱ་གར་དང་བལ་ཡུལ་གཉིས་ཀྱི་བོད་མིའི་གཏན་ཉིན་སློབ་གྲྭ་ཁག་གི་འཛིན་རིམ་10པའི་སློབ་ཕྲུག་རྣམས་ལ་འགོ་ཁྲིད་ནུས་པ་སྐྱེད་སྲིང་གི་ཟབ་སྦྱོང་ཐེངས་དང་པོ་གནང་བ་བཅས་གཟིགས་འབུལ་ཞུ་རྒྱུ་ཡིན་པས་ལྷན་རྒྱས་ནས་མུ་མཐུད་གཟིགས་རོགས་གནང་། ཁ་སང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སེ་ར་ཐེག་ཆེན་གླིང་དུ་ལམ་རིམ་ཁྲིད་ཆེན་ཁག་གི་གསུང་ཆོས་དབུ་འཛུགས་མཛད་ཡོད་པ་རེད། ཁ་སང་རེས་གཟའ་ལྷག་པའི་ཉིན་གྱི་སྔ་དྲོ་སེ་ར་ཐེག་ཆེན་གླིང་གི་ཆོས་ར་ཆེན་མོའི་ནང་རིས་མེད་གདན་ས་ཁག་གི་མཁན་བླ་སྤྲུལ་ལས་ཟུར་རྣམ་པ་དང་དགེ་བཙུན་བཅས་ཞལ་གྲངས་20000་ཙམ་དང་། ཕྱི་རྒྱལ་བ་མི་གྲངས་4000། དེ་བཞིན་རྒྱ་བལ་འབྲུག་གསུམ་དང་བོད་སོགས་ནས་ཆོས་ཞུ་བ་6000་བརྒལ་བ་བཅས་ཁྱོན་ཆོས་ཞུ་བ་སེར་སྐྱ་30000་ལྷག་འཛོམས་ཡོད་པ་རེད་འདུག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ཞུ་བ་ཚོར་ཆོས་འཆད་ཉན་ག་འདྲ་ཞིག་གནང་བའི་སྐབས་སུ་ཀུན་སློང་རྣམ་པར་དག་པ་ཞིག་དགོས་རྒྱུ་གལ་ཆེ་ཡིན་པ་དང་། འཇིག་རྟེན་ཆོས་བརྒྱད་དང་མ་འབྲེལ་བའི་ཐོག་ནས་གསུང་ཆོས་ཞུ་དགོས་པའི་བཀའ་སློབ་དང་བཅས། དེ་ཉིན་གྱི་ཆོས་འབྲེལ་གྱི་ཐོག་མར་ཐམས་ཅད་མཁྱེན་པ་རྒྱལ་བ་བསོད་ནམས་རྒྱ་མཚོ་མཆོག་གིས་མཛད་པའི་ལམ་རིམ་གསར་ཞུན་མའི་ཆོས་འབྲེལ་དབུ་འཛུགས་གནང་འདུག་ཡ། ད་དེ་རིང་ད་སེ་ར་ཐེག་ཆེན་གླིང་ད་ལོ་རྒྱུས་ཀྱི་ཐོག་ནས་དེ་གའི་ད་སློབ་གཉེར་གྱི་ཐོག་ལ་ཡ་སྙན་གྲགས་ཡོད་བསྡད་པ། ད་དེ་ཆེས་གྲྭ་ཚང་གི་ཨ་ནི་ཆོས་ར་ལ་ཡ་དེར་དེ་ད་ཆོས་འབྲེལ་བྱས་བྱས། དེའི་ཆེད་དུ་ཁྱེད་རང་ཚོ་ཕྱོགས་མཐའ་ནས་ད་སྐྱ་སེར་མང་པོ་ཅིག་འདུས་བྱས། ཁྱེད་རང་ཚོ་ད་ཐག་རིང་པོ་ནས་ཡོང་མཁན་ཚོ་འགྲོ་སོང་ཆེན་པོ་རེད། ཡང་ཅིག་དཀའ་ངལ་ཏན་ཏན་མང་པོ་ཡོད་རེད། རེད་དེ་ཡིན་ནའི་ད་དཀའ་ངལ་དེ་ཡི་ཁྱད་དུ་བསད་བྱས། རང་གི་འདོད་པས་དང་དུ་བླངས་བྱས་དེ་དེ་ཡོང་བ་རེད། ཁྱེད་རང་ཚང་མ་ལ་ཡ་འཚམས་འདྲི་ཞུ་གི་ཡོད། ཨ་ནི་ཅིག་དད་པ་དང་དམ་ཚིག་གཡོ་བ་མེད་པ་བྱས་བྱས་ཨ་ནི་དེར་དེ་ཡོང་བ་རེད། བྱས་ཙང་ཨ་ནི་ཁྱེད་རང་ཚང་མ་ལ་དོན་གཉེར་ཆེན་པོ་བྱས་ནས་ཡོང་བ་ཡིན་དུས་ཙང་ནས་ང་རང་དགའ་པོ་བྱུང་། ཡ། ད་ངས་རང་ང་ཚོ་འགོ་དེ་སངས་རྒྱས་ཆོས་ཚོགས་མ་ཚར་གསུམ། བླ་མས་འགོ་བསྐུལ། ཨེ་ནི་ང་ཚོ་མཉམ་དུ་འདོན་ཡག་རེད། བྱས་ནས་ད་དེ་འདོན་དགོས་ཡག་དེ། ཆོས་ཉན་བཤད་ག་འདྲ་ཞིག་བྱས་པའི་སྐབས་ལ་ཡིན་ན་ཡང་། ཨེ་ནི་ཀུན་སློང་རྣམ་པར་དག་པ་ཞིག་དགོས་ཀྱི་ཡོད་རེད། སོ་སྒོ་གསུམ་གྱི་བྱ་བ་གང་དང་གང་བྱས་པ་ཡིན་ན་ཡང་། ཨེ་ནི་བྱ་བ་དེ་དགེ་བ་ལ་འགྲོ་དང་སྡིག་པ་ལ་འགྲོ་དང་ལུང་མ་བསྟན་ལ་འགྲོ་ཟེར་ཡ་དེ། བྱ་སྤྱོད་ཁོ་རའི་ཐོག་ནས་བཤད་ཐུབ་ཡ་ཁག་པོ་རེད་ཤག་ཨེ་ནི་གཙོ་བོ་ཀུན་སློང་ལ་རག་ལས་པ་རེད། ཕྱི་ལྟར་དུ་ཁ་འདོན་དགེ་སྦྱོར་བྱེད་ཀྱི་ཡོད་པ་རེད། ཅིག་ཕྱག་མཆོད་འབུལ་བྱེད་ཀྱི་ཡོད་པ་རེད། དེ་འདྲ་ཞིག་བྱས་པ་ཡིན་ན་ཡང་ནང་བསམ་བློ་དེ། ཅིག་འཇིག་རྟེན་ཆོས་བརྒྱད་དང་འབྲེལ་ནས་ཕྱིན་པ་ཡིན་ན་དགེ་བ་ལ་འགྲོ་ཡ་མེད་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ས་ནས། གང་ལྟར་ཡིན་ནའི། ཆོས་ཉན་བཤད་བྱེད་ཡ་ཟིན། ཆོས་ཉན་བཤད་བྱེད་པའི་སྐབས་ལ་ཡིན་ན་ཡང་ཀུན་སློང་རྣམ་པར་དག་པ་ཞིག་བྱུང་བ་ཡིན་ན། ཨེ་ནི་ཆོས་ཆོས་སུ་འགྲོ་ཡ། ད་སྐབས་འདིར་ཆོས་ཀྱི་ནང་ནས་ཨེ་ནི་ཐེག་པ་ཆེན་པོའི་ཆོས་ཡིན་པ་ཡིན་དུས་ཙང་ནས་ཐེག་ཆེན་གྱི་ཆོས་ཀྱི་ད་ཅིག་ཕར་གྲལ་ལ་ཚུད་ཡག་རུ་ཅིག་ད་ཡོང་ཡག་ཟེར་མཁན་དེ་གཙོ་བོ་བསམ་བློའི་ཐོག་ནས་འགྲོ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་བོད་གངས་ཅན་གྱི་ལྗོངས་ཀྱི་ཆོས་དེ་མདོ་སྔགས་ཟུང་འབྲེལ་གྱི་ཆོས་རེད། མདོ་སྔགས་ཟུང་འབྲེལ་གྱི་ཆོས། མདོ་སྔགས་ཟུང་འབྲེལ་གྱི་ཆོས་སུ་སོང་བ་ལ། འོ་ཁོ་དེ་ལུགས་ཀྱི་གང་ལྟར་ཀུན་སློང་གི་ཁྱད་པར་ལྡན་པ་ཅིག་ད་དགོས་ཀྱི་ཡོད། དགོས་འདུག་བ། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་བླ་མའི་ངོས་ནས་ཡིན་པ་ཡིན་ན་ཡང་ཀུན་སློང་རྣམ་པར་དག་པ་ཅིག་གི་ཐོག་ནས་ཅིག་ཕན་པའི་བསམ་པ་དེ་འདྲའི་ཅིག་གི་ཐོག་ནས་ད་བཤད་ཡ་ཡོད་བསྡད་པ། དེ་འདུས་དེ་ངེད་ཀྱིས་ཨེ་ནི་ཉན་པ་པོའི་ངོས་ནས་བཤད་པ་ཡིན་ན་ཡང་ཀུན་སློང་རྣམ་པར་དག་པ་ཅིག་གི་ཐོག་ནས་ཨེ་ནི་ཉན་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་སྐབས་སུ་བབ་པ་ཨེ་ནི་ཀུན་སློང་ག་འདྲ་ཞིག་དགོས་རེད་ཟེར་ལབ་ན། ཨེ་ནི་ལམ་ལོག་པ་ལས་ཁྱད་པར་དུ་བྱེད་ཕྱིར་སྐྱབས་འགྲོ། ལམ་དམན་པ་ལས་ཁྱད་པར་དུ་བྱེད་ཕྱིར་སེམས་བསྐྱེད་ཟེར་གསུང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་སྐྱབས་འགྲོ་སེམས་བསྐྱེད་གཉིས་པོ་དེ་གསལ་བཏབ་ནས། ཨེ་ནི་དེའི་ཐོག་ནས་འཆད་པ་པོའི་ངོས་ནས་ཡིན་པ་ཡིན་ན་ཡང་ཁྲི་འདིའི་སྒང་ལ་བསྡད་བྱས་ བསམ་པ་དེ་འདྲའི་ཅིག་ད་ཟིན་པའི་ཐོག་ནས་བཤད་ན་ཁོ་གནད་དུ་འཁེལ་བ་ཡོང་གི་ཡོད་རེད། སྡོད་ས་ཁྲི་འདི་སྒང་ལ་བསྡད། པད་ཞྭ་གོན། ཆོས་གོས་གོན། ཙི་གུ་རུ་ཤ་བྱས་བྱས་སེམས་འདི་འཇིག་རྟེན་ཆོས་བརྒྱད་ཀྱི་ཨ་ནི་གཞན་དབང་ལ་བཏང་ནས་ཕྱིན་པ་ཡིན་ན་ཁྲི་འདི་སྒང་ལ་བསྡད་ནས་སྡིག་པ་བཟོ་གི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་འོ་ད་བླ་མའི་ངོས་ནས་ཡིན་པ་ཡིན་ན་ཡང་སོ་སོའི་ཤེས་རྒྱུད་ལ་ཞུ་དག་བཏང་བྱས་བསམ་པ་རྣམ་པར་དག་པ། བཅོམ་ལྡན་འདས་ཀྱི་དགོངས་པ་དང་མཐུན་པ་ཅིག་ཨ་ནི། ཀླུ་སྒྲུབ་དང་ཐོགས་མེད་ལ་སོགས་པ་དེའི་རིགས་ཀྱི་དགོངས་པ་དང་མཐུན་པ། བོད་གངས་ཅན་གྱི་ལྗོངས་ཀྱི་ད་སྐབས་སུ་བབ་པ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་རེད། ད་ཙོང་ཁ་པ་ཆེན་པོའི་དགོངས་པ་དང་མཐུན་པ་ཅིག་གིས་ཨ་ནི་བསམ་པ་རྣམ་པར་དག་པ་བྱས་བྱས་བཤད་རྒྱུ་ཡོད་བསྡད་པ། ཁྱེད་རང་ཚོ་ཡིན་ནའི་དེ་དེ་བཞིན་བྱས་བྱས། དེ་གཅིག་ད་ཆོས་འབྲེལ་ཞུས་བྱས། ད་རྒྱལ་བ་རིན་པོ་ཆེ་ནས་ཆོས་འབྲེལ་ཞུས་པ་ཡིན་ཟེར་རོ། ཅིག་དག་དག་ཅིག་ཡང་ཅིག་འཇིག་རྟེན་ཆོས་བརྒྱད་ཀྱི་རྣམ་རྟོག་འདྲེས་ཏེ་ཡང་འདྲ་བྱས་པ་ཡིན་ནའི་ཡག་པོ་ཡོད་མ་རེད། ཡང་སྡུག་ས་ནས་བཤད་པ་ཡིན་ན་ཁྱེད་རང་ཚོ་མི་མང་ད་ཕལ་ཆེར་ཡོང་གི་མ་རེད། ད་ཅིག་མི་ཉམས་ཅིག་ཡ་མིང་རུ་ཡོད་དེ་ངས་ཚོས་ད་རྒྱལ་བ་རིན་པོ་ཆེ་ནས་ཁྲིད་དེ་ཞུས་བྱས་ཨ་ནི་མི་གཞན་དག་ལ་ཕར་ཁྲིད་བཏང་ནས་འབུལ་བ་ཆེན་པོ་ལེན་བསམ་པའི་བཟོ་འདྲ་བྱས་པ་ཡིན་ན་འོ་ད་དཔེ་ཞབས་འདྲེན་རེད། དེ་འདྲའི་བསམ་བློ་མེད་པ་བྱས་བསམ་པ་རྣམ་དག་ཅིག་ཐོག་ནས་འོ་ད་ཉན་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ནས་སྐྱབས་འགྲོ་བཤད་པ་རེད། སྤྱིར་ཆོས་ལུགས་ཚང་མ་ལོག་ལ་ཡ་རང་རང་གི་ཨ་ནི་ཆོས་བརྒྱུད་ཀྱི་འབྱུང་སའི་ཐོག་མའི་ད་མི་སྟོན་པ། ཨ་ནི་ཅིག་འཇིག་རྟེན་བཀོད་པ་པོ་འདོད་མཁན་ཡིན་པ་ཡིན་ན་ཨ་ནི་འཇིག་རྟེན་བཀོད་པ་པོའི་དཀོན་མཆོག་ཅིག་དེ་དག་ལ་སྐྱབས་སུ་འགྲོ་ཡག་གི་དད་པ་ཡོད་རེད། ད་ག་ནང་བཞིན་གྱི་ད་ཅིག་ག་སོགས་ད་ཆོས་བརྒྱུད་ཚང་མ་ལོག་ལ་ཡ། ད་ལྟ་འཇིག་རྟེན་བཀོད་པ་པོ་མི་འདོད་མཁན་ཅིག་གིས་ཆོས་བརྒྱུད་འཛིན་པ་ཡིན་ནའི་རང་རང་གི་སྟོན་པ་ལ་ཡ་སྐྱབས་སུ་མཆི་ཡག་ཅིག་གི་གང་ལྟར་ཅིག་སྐྱབས་འགྲོ་ཅིག་ཡོད་པའི་བཟོ་འདྲ་ཅིག་རེད། ད་ང་རང་ཚོ་སྐབས་འདིར་སངས་རྒྱས་པའི་ཆོས་ལ་ཡ་ཨ་ནི་དཔལ་ལྡན་ཟླ་བ་གྲགས་པའི་སྐྱབས་འགྲོ་70་པའི་ནང་ལ་ཡ་སངས་རྒྱས་ཆོས་དང་དགེ་འདུན་ནི། ཐར་པ་འདོད་པ་རྣམས་ཀྱི་སྐྱབས་ཟེར་ནས། སངས་རྒྱས་ཆོས་དགེ་འདུན་ཟེར་ནས་སྐྱབས་གསུམ་བཤད་ཡ་དེ་ཐར་པ་འདོད་མཁན་གྱི་ཨ་ནི་གང་ཟག་ཅིག་གིས་ད་སྐྱབས་སུ་འགྲོ་སའི་ཨ་ནི་ཡུལ་དེ་སྐྱབས་གནས་དཀོན་མཆོག་གསུམ་རེད་ཟེར་ནས། ད་ཐར་པ་ལ་ཡང་ཅིག་ཨ་ནི་གཅེར་བུ་པས་འདོད་པའི་ཅིག་ཐར་པའི་ཐར་པ་ཟེར་དུས་ཙང་ནས་ཅིག་ད་ཞིང་ཁམས་བཟོ་འདྲ་བརྩིས་དེ་དེ་འདྲ་མ་ཡིན་པ། ད་སངས་རྒྱས་པའི་ཐར་པ་ཟེར་དུས་ཙང་ནས་ད་ང་རང་ཚོའི་ཤེས་རྒྱུད་འདིའི་སྟེང་ནས་ཨ་ནི་ཐར་པའི་ག་སོགས་རེད་ཕ་གི་གང་ལྟར་ཅིག་སྐྱོན་དང་ཉེས་པའི་རིགས་ཅི་རིགས་པ་ཕར་གཏན་དུ་སྤངས་པའི་ཨ་ནི་བྲལ་བ་ནས་བཟུང་བ་ཅིག་ད་མཐར་ཐུག་ཉོན་མོངས་སྤངས་པའི་བྲལ་བ་ཨ་ནི་ཐར་པ། ཨ་ནི་སྒྲིབ་པ་གཉིས་ཀ་ལ་སྤངས་པའི་ཨ་ནི་བྲལ་བ་དེ་ཨ་ནི་འོ་ད་བྱང་ཆུབ་ཆེན་པོ་བྱས་ནས་སངས་རྒྱས་ཀྱི་གོ་འཕང་བྱས་ནས། འོ་ད་དེ་འདྲ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས། དེ་འདྲའི་འབྲས་བུ་ད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡག་གི་ལམ་དེ་ཨ་ནི་བདག་མེད་པའི་ལྟ་བ་སྟོན་པའི་ད་ལྟ་གྲུབ་དེའི་ཐོག་ནས་ཨ་ནི་སྒྲུབ་དགོས་ཡ་ཡིན་པ་ཡིན་དུས་ཙང་ནས་དེ་སྟོན་མཁན་གྱི་སྟོན་པ་ཉག་གཅིག་ད་ཐར་པ་འདོད་མཁན་གྱི་ཨ་ནི་སྐྱབས་སྟོན་པ་པོ་རེད། ད་ད་ག་ནང་བཞིན་གྱི་ཆོས་དེ་ཨ་ནི་ལུང་གི་ཆོས་ཀྱི་ད་བརྗོད་གཞི་ལུང་གི་ཆོས་ཀྱི་གང་ལྟར་དོན་དག་ཅིག་གསུང་གི་ཡོད། ད་གཙོ་བོ་དེ་གང་ལྟར་འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་དེ་ད་ང་རང་ཚོའི་རྒྱུད་ལ་ཡར་ནམ་སྐྱེས་སོང་ན་ཨ་ནི་སྤང་བྱ་གང་ཡང་རུང་བ་ཅིག་ད་དུས་དེ་ནས་ད་ཕྱི་བཤགས་མཛད་བྱས་ད་སླར་ཡོང་ཡ་མེད་པ་ཅིག་གི་ད་ཆགས་བསྡད་ཡ་ཅིག་གི་དེ་འདྲས་ཀྱི་ད་འགོག་པའི་ཡོན་ཏན་ཟེར་ཡ་ཅིག་དེ་དངོས་སུ་འདོན་མཁན་གྱི་ལམ་གྱི་བདེན་པ་བྱས་ནས་ཆོས་དཀོན་མཆོག་འོ་ད་དེ་ད་ང་རང་ཚོའི་སྐྱབས་ངོ་མ་དེ་ད་དེ་ཡིན་པ་རེད། ཨ་ནི་མཐར་གཏུགས་ཡོང་དུས་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་ད་གང་ལྟར་ཅིག་སྤངས་རྟོགས་ཀྱི་ཡོན་ཏན་ད་དེ་ཡི་དེ་ད་ང་ཚོ་པའི་ཆོས་དཀོན་མཆོག་པའི་མཐར་ཐུག་དེ་འདུག་ཆགས་ཡོང་གི་ཡོད་རེད། ད་དེ་འདྲ་ཆེན་པོ་ཡིན་དུས་ཙང་ནས་ཨ་ནི་དགེ་འདུན་ཟེར་ནས་དེ་ལྟ་བུའི་ད་ཆོས་དཀོན་མཆོག་གི་ད་རྟོགས་པ་རྒྱུད་ལ་སྐྱེས་ནས་ཨ་ནི་འོ་ད་མཐར་ཐུག་ས་ལ་ཡ་བགྲོད་དང་བགྲོད་བཞིན་པའི་ཨ་ནི་སྐྱེས་བུ་དམ་པ་དེ་ཡིན་དེ་ང་ཚོ་ཁ་མིག་ཡར་ལྟ་བྱེད་ས་རེད། མིག་དཔེ་ལྟ་ས་རེད། རྒྱུ་ལ་བརྟེན་ནས་ཁ་མིག་ཡར་ལྟ་བྱེད་ས་མ་རེད། ཅིག་སྟོབས་འབྱོར་ལོངས་སྤྱོད་དེ་འདྲས་ལ་བརྟེན་ནས་ཁ་མིག་ཡར་ལྟ་བྱེད་ས་མ་རེད། ང་ཚོ་ཁ་མིག་ཡར་ལྟ་བྱེད་ས་དེ་ང་རང་ཚོའི་མིང་ལ་ཡ་དགེ་བ་འདུན་པ་ཟེར། དགེ་བ་ལ་འདུན་པ་ཟེར་ནས་དགེ་བ་ཐར་པ་ལ་བཞག་ནས་དེ་ལ་འདུན་པའི་བློ་ཞིག་ཡིན་པ་ཡིན་དུས་ཙང་ནས་འོ་ད་གང་ལྟར་བའི་འཇིག་རྟེན་ཆོས་བརྒྱད་ལ་རྡོག་རྫིས་བཏང་ནས་གང་ལྟར་ཅིག་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡ་ལ་ཡ་ད་སྒོ་གསུམ་གྱི་ནུས་པ་གང་ཡོད་པ་འདིའི་སྒང་ལ་སྤུངས་ནས་ད་ཉམས་ལེན་གནང་མཁན་དེ་འདྲ་འདྲ་བའི་ད་འཕགས་པའི་དགེ་འདུན་ཟེར་དེ་ཡིན་དེ་ད་ང་ཚོ་མིག་དཔེ་ལྟ་ས་དེ་རེད། རེད་བ། དེ་འདྲ་ཡིན་དུས་ཙང་ནས་ད་འོ་སངས་རྒྱས་ཆོས་དང་དགེ་འདུན་ཐར་པར་འདོད་པ་རྣམས་ཀྱི་སྐྱབས་ཟེར་བ་ཡིན་དུས་ཙང་ནས་ད་སྐབས་འདིར་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་སྐྱབས་སུ་མཆི། སྐྱབས་སུ་མཆི་ཡག་གི་དུས་ཚོད་དེ་ཚེ་འདིའི་དོན་དག་ལ་སྐྱབས་སུ་མཆི་བ་ཡིན་ན་ཚེ་འདིའི་ནི་རྫོགས་པའི་མཚམས་ལ་ཨེ་ནི་གལ་ཡོད་མ་རེད། ཕྱི་མ་མངོན་མཐོ་ཐོབ་ཡག་གི་དོན་དག་ལ་སྐྱབས་སུ་མཆི་བ་ཡིན་ན་མངོན་མཐོ་ཐོབ་པའི་རྗེས་ལ་ཨེ་ནི་གལ་ཡོད་མ་རེད། དགོས་འདོད་འགྲུབ་ཚར་རེད། ད་ང་ཚོས་དེ་སྐྱབས་སུ་མཆི་ཡག་དེ་ཨེ་ནི་ངེས་ལེགས་ཐར་པའི་གོ་འཕང་སྒྲུབ་ཡག་དེའི་ནང་ནས་ཀྱང་ཨེ་ནི་ངེས་ལེགས་མཐར་ཐུག་ད་བྱང་ཆུབ་ཆེན་པོ་རྣམ་མཁྱེན་རྒྱལ་བའི་གོ་འཕང་སྒྲུབ་ཡག་གི་ད་ཆེད་དུ་སྐྱབས་སུ་འགྲོ་གི་ཡོད་ཟེར་ཅིག་དེ་ནམ་རྒྱུན་ངས་རྟག་པར་དེ་ཞུས་བསྡད་ཀྱི་ཡོད། རྒྱུད་བླ་མའི་ནང་ལ་ཡ་རྡོ་རྗེའི་གནས་བདུན་ཟེར་ནས་སངས་རྒྱས་ཆོས་དགེ་འདུན་ཨ་ནི་ཁམས་བྱང་ཆུབ་ཡོན་ཏན་ཕྲིན་ལས་ཟེར་ནས་གསུང་ཡ་ཞིག་འདུག་ག་འོ་ད་དེ་ད་གང་ལྟར་ང་ཚོ་ཉམས་ལེན་གྱི་གནས་རུ་ད་དེའི་སྒང་ལ་བསྟན་ཡོང་གི་འདུག་ག་ད་ང་རང་ཚོ་ལ་ཁམས་བདེ་གཤེགས་སྙིང་པོ་ཡོད་བསྡད་པ་ད་དེ་ནམ་ཞིག་དེ་འདྲའི་འདྲ་བའི་ད་སེམས་ཀྱི་ཆོས་ཉིད་སྒྲིབ་བྲལ་དུ་གྱུར་པའི་གནས་སྐབས་ད་དེ་དྲི་མ་མཐའ་དག་སྤངས་པའི་ད་བྲལ་བའི་དག་པ་གཉིས་ལྡན་གྱི་ད་དབྱིངས་དེ་འདྲ་ཞིག་མངོན་དུ་བྱས་ཡོང་དུས་ད་བྱང་ཆུབ་ཆེན་པོ་ཟེར་དེ་ཡིན་པ་རེད། འོ་དེ་མ་ཐོབ་ཀྱི་བར་ལ་སྐྱབས་སུ་མཆི་གི་ཡིན་ཟེར་ཅིག་བྱས་ཙང་ཀ་སྐྱབས་འགྲོ་དེ་ཨ་ནི་ཐེག་ཆེན་ཐུན་མོང་མ་ཡིན་པའི་སྐྱབས་འགྲོ་ད་ཆགས་ཡོང་གི་ཡོད་རེད། དེ་ནས་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡ་དེ་གིས་ཨ་ནི་བདག་གིས་ད་དེ་ལྟ་བུའི་བྱང་ཆུབ་ཐོབ་ཡག་གི་ཆེད་དུ་སྐྱབས་སུ་མཆི། སྐྱབས་སུ་ད་མཆི་བ་སོགས་ད་སྐྱབས་འགྲོ་བྱེད་པ་ཡིན་དུས་ཙང་ནས་སྐྱབས་སུ་མཆི་བ་ཡིན་དུས་ཙང་ནས་ད་དེ་འདྲའི་འབྲས་བུའི་ད་མཐའ་ཡི་ཨ་ནི་འགོག་ལམ་གྱི་རྟོགས་པ་མཐར་ཐུག་པའི་ཡོན་ཏན་དེ་འདྲ་ཞིག་རྒྱུད་ལ་སྐྱེས་པ་ལ་ཡ་ཁོ་དངོས་པོའི་ཆོས་སྦྱིན་པ་ཡིན་ད་དངོས་པོ་སོགས་རེད། གང་ལྟར་ཡིན་ནི་ཁོ་ཐབས་ལ་བརྟེན་ནས་སྒྲུབ་དགོས་ཡ་སྦྱིན་པ་ཡིན་དུས་ཙང་ནས་ཨ་ནི་རིམ་པས་ཀྱི་ད་སྐྱོན་རིམ་བཞིན་འགོག་གིན་འགོག་གིན་ཡོན་ཏན་རིམ་བཞིན་ཡར་སྒྲུབ་ཀྱིན་སྒྲུབ་ཀྱིན་བྱས་ནས་ད་འགྲོ་བསྡད་ཡ་ཅིག་ཆགས་ཡོང་གི་ཡོད་རེད། ད་ཨ་ད་སྐབས་འདིར་ཨ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་མཐའ་དག་ལ་ཕན་བདེ་སྒྲུབ་འདོད་ཀྱི་བསམ་པའི་ཐོག་ནས་ཨ་ནི་སྐྱབས་སུ་འགྲོ་བ་རེད། དེ་འདྲ་ཡིན་དུས་ཙང་ནས་མཐར་ཨ་ནི་སངས་རྒྱས་ཀྱི་གོ་འཕང་དེ་ང་ཚོ་སྟོན་པ་ལ་ཡ་བལྟས་ནས་ད་དེ་ལ་ཡ་སྐྱབས་སུ་མཆི་བ་ཙམ་མ་ཡིན་པར་རང་ཉིད་སྟོན་པའི་གོ་འཕང་མངོན་དུ་བྱ་ཡ་ཅིག་གི་ད་དམིགས་ཡུལ་དེ་བཞག་གི་ཡོད་རེད་པ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་སྟོན་པ་ཉིད་ཀྱིས་ཀྱང་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པའི་ཐུགས་བསྐྱེད་ནས་དེ་ནས་ཨ་ནི་བྱ་དཀའ་བའི་བྱང་ཆུབ་སེམས་དཔའི་སྤྱོད་པ་ཕྱིན་དྲུག་གིས་བསྡུས་པའི་ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་ཡང་བསླབ་པ་གནང་ནས་མཐར་ཨ་ནི་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་མཛད་དེ་ཡང་དེ་འདྲ་ཡིན་པ་རེད། འོ་ད་ཨ་ནི་ཅིག་གི་སྟོན་པའི་གཏད་རབས་བདུན་དང་ཨ་ནི་ད་ག་ནང་བཞིན་གྱི་ཅིག་ཀླུ་སྒྲུབ་ཡབ་སྲས་ལ་སོགས་པ། ཐོགས་མེད་སྐུ་མཆེད་ལ་སོགས་པ། ད་བོད་གངས་ཅན་གྱི་ལྗོངས་ཀྱི་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་ཇོ་ནང་དང་བཅས་པ་ཚང་མ་ལོག་གི་སྐྱེས་བུ་དམ་པ་དེ་ཡིན་ཏེ། འོ་ད་ཨ་ནི་སྐྱབས་སུ་འགྲོ་བ་དེ་འདྲའི་གི་ཐེག་པ་ཆེན་པོའི་སྐྱབས་འགྲོ་དང་བཅས་ཏེ་སྐྱབས་འགྲོའི་མཐར་ཐུག་གི་ད་དམིགས་ཡུལ་རྣམ་མཁྱེན་རྒྱལ་བའི་གོ་འཕང་སྒྲུབ་ཡག་གི་དོན་དག་ལ་ཡང་ཨ་ནི་ཕྱིན་དྲུག་གི་ད་ཉམས་བཞེས་གནང་བསྡད་ཡ་དེ་འདྲའི་ཞིག་གི་ཐོག་ནས་ཨ་ནི་ས་ལམ་གྱི་རྟོགས་པ་བགྲོད་བསྡད་ཡ་ཅིག་ཡིན་པ་རེད། གསང་སྔགས་རྡོ་རྗེ་ཐེག་པའི་ཆོས་སྐོར་དེ་ཨ་ནི་ཏིང་ངེ་འཛིན་གྱི་བསླབ་པ་དང་ཤེས་རབ་ཀྱི་བསླབ་པ་ཁྱད་པར་བ་ཅིག་གི་སྒང་ནས་འགྲོ་བསྡད་ཀྱི་ཡོད་རེད། ཕྱིན་དྲུག་གི་ནང་འདུས་བསྡད་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དེ་ལྟ་བུའི་ལམ་ཉམས་བཞེས་གནང་ནས་ད་མངོན་པར་རྫོགས་པར་སངས་རྒྱས་པར་མངོན་པར་རྫོགས་པར་སངས་རྒྱས་པའམ་འཚང་རྒྱ་ཆེན་པོ་བྱེད་ཐུབ་ས་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ང་རང་ཚོས་ཡ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་བྱས་ནས་འོ་ད་སེམས་བསྐྱེད་དེ་འདུག་སེ་ཡིན་པ་རེད། ཡང་ཁ་སང་གི་ཉིན་མོ་སྐྱབས་རྗེ་ཡོངས་འཛིན་གླིང་རིན་པོ་ཆེ་མཆོག་དགོངས་པ་རྫོགས་ནས་ལོ་ངོ་30་འཁོར་བའི་ཉིན་མོ་འཁེལ་གྱི་ཡོད་པས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་དགོངས་རྫོགས་ཀྱི་མཆོད་འབུལ་རྒྱས་པ་ཞིག་ཡང་གནང་འདུག། ད་དེ་རིང་སྐྱབས་རྗེ་གླིང་རིན་པོ་ཆེ་ཨ་ནི་དགོངས་རྫོགས་འཁེལ་བསྡད་ཡོད་རེད། ཡིན་པ་རེད། དགོངས་རྫོགས་འཁེལ་བསྡད་ཡོད་རེད། བྱས་ཙང་ཨ་ནི་དེ་ད་ལྟ་དགོངས་རྫོགས་ཀྱི་ཆེད་དུ་ཨ་ནི་དེ་ཚོགས་ཤིག་ཕུལ་གནང་ཟེར་ནས། ཚོགས་དེ་ག་ཡ་རེད། ཚོགས་ག་ཤ་རེད། འོ། ཡ་ད་དགོངས་རྫོགས་ངོ་མ་དེ་ང་རང་ཚོ་སྐྱབས་རྗེ་རིན་པོ་ཆེ་གི་ད་ཞལ་སློབ་ཚོས་ད་སྐྱབས་རྗེ་རིན་པོ་ཆེ་ང་རང་ཚོ་ལ་ཡ་ལམ་སྟོན་གནང་བཞག་པ་དེ་གི་དེ་ད་ང་རང་ཚོ་ལག་ལེན་བཀལ་ནས། ཅིག་རིན་པོ་ཆེ་གི་ད་རྗེས་འབྲང་རྣལ་མ་བྱུང་ཡག་ང་རང་ཚོ་འབད་རྩོལ་བྱེད་དགོས་པ་རེད། ངས་འདི་ནམ་རྒྱུན་འདི་བཤད་དེ་ཡོད། ཁ་སང་ནེལ་སོན་མན་ཌེ་ལ་གཤེགས་ནས་འོ་དེ་དུས་ཡང་ང་དང་སྐད་ཆ་དྲི་མཁན་རེ་བྱུང་། ཨ་ད་ང་རང་ཐེ་བའི་ནེལ་སོན་མན་ཌེ་ལ་ལ་ཡ་ཅིག་མངོན་པར་བསྟོད་མཁན་ཚོས་ད་ཁོང་གི་རྗེས་དྲན་བྱེད་སྟངས་ངོ་ཐོག་དེ་ད་ཁོང་གི་ལམ་སྟོན་འཚེ་བ་མེད་པའི་ཅིག་ལམ་སྟོན། ཡོད་པ་དེ་ད་ང་རང་ཚོས་ལག་ལེན་བཀལ་ནས། ཁོ་རང་གི་ལུས་ད་མེད་པ་ཆགས་ཚར་རེད་དེ། ཁོ་རང་གི་ཅིག་ལྟ་སྤྱོད་དེ་ད་ང་ཚོ་མི་རབས་ནས་མི་རབས་མར་ཟིན་ཐུབ་པ་ཅིག་གི་འདི་བྱེད་ཡ་དེ་ད་ང་ཚོའི་རྗེས་དྲན་གཙོ་བོ་དེ་འདི་རེད་ཟེར་ནས་འདི་ལབ་རྒྱུ་བྱུང་། དེ་བཞིན་གླིང་རིན་པོ་ཆེ་དགོངས་པ་རྫོགས་པའི་ཁ་ཐུག་ལ་ཡ། ང་རའི་སྣང་བ་རུ་དེ་གླིང་རིན་པོ་ཆེ་འཚོ་ཞིང་གཞེས་པའི་རིང་དེ་ང་རས་ཅིག་རྒྱབ་རྟེན་བཅོལ་ས་རུ་ཅིག་གི་བྲག་དངོས་གནས་ཅིག་པའི་རྒྱབ་རྟེན་བཅོལ་ས་རུ་ཅིག་གི་བློ་ལ་ཤར་བསྡད་ཀྱི་ཡོད། ནས་གླིང་རིན་པོ་ཆེ་དགོངས་པ་རྫོགས་དུས་ཙང་ནས་ད་རྒྱབ་རྟེན་བཅོལ་ས་དེ་མེད་པ་ཆགས་པའི་བཟོ་རུ་ཅིག་གི་ཅིག་ད་སྐྱབས་མེད་མགོན་མེད་བཟོ་རུ་ཅིག་བློ་ལ་ཤར་སོང་། ངས་ཡིན་ནའི་བསམ་བློ་ཞིག་བཏང་བྱས་ད་བླ་མ་ནི་དགོངས་པ་རྫོགས་ཚར་རེད། ད་བྱེད་ཐབས་གང་ཡོད་མ་རེད། ད་གང་ལྟར་གལ་ཆེན་པོ་དེ་ག་རེ་ཟེར་ལབ་ན། ཨ་ནི་བླ་མས་ང་ཡ་ཅིག་ཐུགས་རེ་ག་རེ་གནང་པ་དེ་ཡིན་དེ་ད་ངས་ཨུ་ཚུགས་བརྒྱབ་ནས་ཐུགས་ཀྱི་དགོངས་པ་འགྲུབ་པ་བྱས་ཏེ་ད་དགོངས་རྫོགས་རྗེས་དྲན་ད་ངོ་མ་དེ་འདི་ཡིན་བསམ་པ་བྱས་བྱས། ཨ་ནི་དགོངས་པ་རྫོགས་ནས་ཅིག་མྱ་ངན་བྱུང་བཞག་པ་དེ་སེམས་ཤུགས་ལ་ཚུར་བསྒྱུར་བྱས། ཨ་འདུག་བྱས་ནས་བྱས་པ་ཡིན། ད་དེ་རིང་དེ་སྐྱབས་རྗེ་རིན་པོ་ཆེའི་དགོངས་རྫོགས་ཨ་ནི་མཆོད་སྤྲིན་སྤྲོ་གི་ཡོད་རེད། ད་ག་ད་གལ་ཆེ་ཤོས་བླ་མ་གོང་མའི་ཅིག་ཞལ་སློབ་ཚང་མ་ལོག་གིས་ཨ་ནི་ད་སོ་སོས་ཉམས་ལེན་ཡག་པོ་ཞིག་བྱས། ཨ་ནི་སྤྱིར་སངས་རྒྱས་ཀྱི་བསྟན་པའི་རྗེས་འཇུག་ཡང་སྒོས་ཨ་ནི་འཇམ་མགོན་བླ་མའི་བསྟན་པའི་རྗེས་འཇུག་ཨ་ནི་སྐབས་སུ་བབ་པ་ཨ་ནི་གླིང་རིན་པོ་ཆེ་གི་ད་ཞལ་སློབ་ཚོས་ད་བླ་མའི་དགོངས་པ་དང་མཐུན་པ་ཅིག་གི་ད་ཆོས་ཚུལ་བཞིན་དུ་སྒྲུབ་བསམ་པ་ཅིག་གི་ད་འདི་དགོངས་པ་བཞེས་པ་རེད། གསུང་ཆོས་ཆ་ཚང་སྐད་ཡིག་མི་འདྲ་བ་10འི་ཐོག་གསུང་བསྒྱུར་གནང་གི་འདུག་ལ། ཉིན་ལྟར་གསུང་ཆོས་ཀྱི་ལས་རིམ་ཆ་ཚང་བརྙན་འཕྲིན་བརྒྱུད་ཐད་ཀར་རྒྱང་སྲིང་ཞུ་གནང་གི་ཡོད་པ་རེད། ད་རིང་གསུང་ཆོས་ཉིན་གཉིས་པ་འགྲོ་བཞིན་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་ཆོས་དབུ་འཛུགས་མ་གནང་གོང་དེར། གདན་ས་ཁག་དང་དེ་བཞིན་བཤད་གྲྭ་ཁག་གི་ནང་སློབ་གཉེར་བྱས་དང་བྱེད་བཞིན་པའི་དགེ་འདུན་པ་ཚོར་སོ་སོའི་མི་ཚེ་དོན་དག་གཅིག་པུ་མིན་པར། སངས་རྒྱས་ཀྱི་བསྟན་པ་དར་ཞིང་རྒྱས་པ་དང་མི་ཉམས་གོང་འཕེལ་ཆེད་དུ་འགན་འཁྱེར་ནས་སློབ་གཉེར་མཐར་ཕྱིན་པ་ཞིག་གནང་དགོས་པའི་བཀའ་ཕེབས་པ་དང་སྦྲགས། བོད་པའི་འཐབ་རྩོད་ནི་བདེན་པའི་འཐབ་རྩོད་ཞིག་ཡིན་པ་དང་། དེར་བདེན་པའི་སྟོབས་ཤུགས་ཡོད་པར་སོང་ཙང་བདེན་མཐའ་ངེས་པར་དུ་གསལ་ངེས་ཡིན་པ་དང་། དེ་བཞིན་དུ་བོད་ཆོལ་ཁ་གསུམ་ཡོངས་རྫོགས་རྡོག་རྩ་གཅིག་སྒྲིལ་ངང་གནས་ཐུབ་པའི་ཆེད་དུ་སངས་རྒྱས་པའི་ཆོས་འདི་བདག་པོ་ཡག་པོ་ཞིག་རྒྱག་ཐུབ་པའི་སྐོར་ལ་ཡང་བཀའ་སློབ་ཕེབས་འདུག་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་རྡ་ཤོད་བོད་ཁྱིམ་ཚོགས་ཁང་དུ་རྒྱ་གར་དང་བལ་ཡུལ་གཉིས་ཀྱི་བོད་མིའི་གཏན་ཉིན་སློབ་གྲྭ་ཁག་གི་འཛིན་རིམ་10པའི་སློབ་ཕྲུག་རྣམས་ལ་འགོ་ཁྲིད་ནུས་པའི་སྐྱེད་སྲིང་གི་ཟབ་སྦྱོང་ཐེངས་དང་པོ་གནང་ཡོད་པ་རེད། ཟབ་སྦྱོང་ད་རིང་རེས་གཟའ་ཕུར་བུ་ཉིན་ནས་འགོ་འཛུགས་ཀྱིས་ཕྱི་ལོ་གསར་པའི་ཟླ་བ་དང་པོའི་ཚེས་2བར་གནང་རྒྱུ་རེད་འདུག་ད་རིང་ཟབ་སྦྱོང་དབུ་འབྱེད་ཉིན་སྐུ་མགྲོན་གཙོ་བོར་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་ཕེབས་གནང་བ་དང་། གཞན་ཤེས་རིག་ལས་ཁུངས་ཀྱི་དྲུང་ཆེ་དངོས་གྲུབ་ཚེ་རིང་ལགས་དང་ཤེས་ཡོན་འགན་འཛིན་རྣམ་པ་བཅས་ཕེབས་གནང་འདུག་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུ་འབྱེད་གསུང་བཤད་དུ་གཙོ་བོ་བཀའ་ཤག་གི་ལྟ་གྲུབ་གསུམ་པོ་ངོ་སྤྲོད་གནང་བའི་ཐོག་སློབ་ཕྲུག་ཚོས་ལྟ་གྲུབ་དེ་དག་གཞིར་བཟུང་གིས་གཞན་བརྟེན་གྱི་བསམ་བློ་དོར་བ་བྱས་ཏེ། རང་ཁ་རང་གསོ་ཐུབ་པ་བྱེད་དགོས་པ་དང་། སློབ་སྦྱོང་བྱེད་རྒྱུ་དེ་ཡང་རང་གི་འཚོ་བ་སྐྱེལ་ཐུབ་པ་གཅིག་པོ་མིན་པར། བོད་མི་རིགས་ཀྱི་རྩ་དོན་ཆེད་དུ་ཡིན་བསམ་པའི་བློ་ཞིག་གི་འོག་མ་འོངས་བོད་ཀྱི་སོན་རྩ་དང་བོད་མིའི་འགོ་ཁྲིད་ཚད་དང་ལྡན་པ་ཞིག་བྱེད་ཐུབ་པ་བྱེད་དགོས་པའི་ལམ་སྟོན་གསུང་བཤད་འདི་ལྟར་གནང་སོང་། ད་ཚང་མས་མཁྱེན་གྱི་ཡོད་རེད། ང་ཚོ་བཀའ་ཤག་གི་ལྟ་གྲུབ་གསུམ་དེ་གཅིག་སྒྲིལ། གསར་གཏོད། རང་ཁ་རང་གསོ། ཤེས་ཀྱི་ཡོད་པས། གཅིག་གསུངས་གནང་དང་། ད་ལྟ་གྲུབ་གསུམ་འདི་ད་རྒྱ་ཆེ་ས་ནས་བལྟས་པ་ཡིན་པ་ཡིན་ན་ཆེན་པོ་ཞེ་དྲག་རེད། གཅིག་སྒྲིལ་ཟེར་དུས་སྒང་ལ་ཆོལ་ཁ་དབྱེ་མེད། ཆོས་ལུགས་རིས་མེད། ཕོ་མོ་འདྲ་མཉམ། དབུལ་པོ་དང་ཕྱུག་པོ་བར་དུ་ལ་དབྱེ་འབྱེད་མེད་པ། རེད་བ། བོད་ནས་གསར་དུ་ཕེབས་མཁན། རྙིང་དུ་ཕེབས་མཁན། ཕྱི་རྒྱལ་ཡོད་མཁན། རྒྱ་གར་ལ་ཡོད་མཁན་བར་དུ་དབྱེ་བ་མེད་པ། རེད་བ། དབྱེ་འབྱེད་མེད་པའི་ཐོག་ནས་བྱས། གཉིས་པ་འདི་གསར་གཏོད་རེད། གསར་གཏོད་ཟེར་ན་ཡིན་གཅིག་མིན་གཅིག་གསར་པ་ཟེར་དགོས་མ་རེད། བྱེད་ཕྱོགས་དེ་འབད་བརྩོན་བྱེད་ཡ་དེ། འཕྲུལ་ཆས་ཐོག་ནས་ཡིན་པ་ཡིན་ནའི། ནུས་པའི་ཐོག་ནས་ཡིན་པ་ཡིན་ནའི་ཡང་གསར་གཏོད་རིམ་པའི་ཐོག་ནས་ཕྱག་ལས་གནང་དགོས་ཀྱི་ཡོད་རེད། གསུམ་པ་འདི་རང་ཁ་རང་གསོ་རེད། སོ་སོའི་རྐང་པ་ལངས་ཐུབ་དགོས་ཀྱི་ཡོད་རེད། འདི་ལངས་པ་ལ། དང་པོ། བསམ་བློ་གི་རང་ཁ་རང་གསོ་དེ་གལ་ཆེན་པོ་ཞེ་དྲག་རེད་བ། བསམ་བློའི་ཐོག་ནས་བྱེད་ཐུབ་ཀྱི་ཡོད། གལ་ཆེན་པོ་ཞེ་དྲག་རེད། གཞན་མ་གཏོགས་གཅིག་པའི་ང་ཚོ་སྤྱི་ཚོགས་ནང་ལ་རྐྱེན་གཅིག་གཞན་བརྟེན་གྱི་བསམ་བློ་ཞེ་པོ་ཞིག་འདུག་བ། Dependency syndrome། Dependency mindset། ག་རེ་ཡིན་ནའི་གཞན་པ་ཅིག་བྱེད་དགོས་རེད། སློབ་སྦྱོང་བསླབ་ཡ་ཡིན་ནའི་ཡང་དགེ་རྒན་གྱིས་བསླབ་དགོས་རེད། སྒྲིག་འཛུགས་སྟངས་འཛིན་བྱེད་ཡ་ཡིན་ནའི་ཡང་འགན་འཛིན་བྱེད་དགོས་རེད། མ་གཏོགས་སློབ་སྦྱོང་བྱེད་ཡ་དེ་སློབ་ཕྲུག་བྱེད་དགོས་རེད། སྒྲིག་འཛུགས་འཁྱེར་ཡ་དེ་སློབ་ཕྲུག་འཁྱེར་དགོས་རེད། སློབ་ཡོན་ཡིན་ནའི་ཡང་ཤེས་རིག་ལས་ཁུངས་གནང་དགོས་རེད། ཡོད་པ་ནི་བོད་ཁྱིམ་གནང་དགོས་རེད། མི་ཚེ་སྐྱེལ་ཡིན་ནའི་མི་ཚེ་མདུན་ལམ་ཡིན་པ་ཡིན་ནའི་ཤེས་རིག་ལས་ཁུངས་མདུན་ལམ་སློབ་སྟོན་པ་གནང་དགོས་ཀྱི་རེད། ཕྱི་རྒྱལ་འགྲོ་ཡ་ཡིན་ནའི་ད་བོད་མི་སྒྲིག་འཛུགས་བཏང་དགོས་ཀྱི་རེད། ཟབ་སྦྱོང་སྤྲད་པ་ཡིན་ནའི་ལམ་སྟོན་ལམ་གྲོན་དེ་ཆ་ཚང་དེ་ཁྲིད་ཡོང་མཁན་ཚང་མ་ཤེས་རིག་ལས་ཁུངས་བྱེད་དགོས་རེད་མ་གཏོགས་ང་འགྲོ་དང་མ་འགྲོ་ངའི་འདོད་པ་ཡིན། ད་འདི་གི་བསམ་གཞན་བརྟེན་བསམ་བློ་རེད་དམ་མ་རེད། རེད་བ། དེ་ཡིན་དུས་འོང་ལ་རང་ཁ་རང་གསོ་བསམ་བློ་དེ་དགོས་ཀྱི་ཡོད་དང་པོ། Self reliance, unity, innovation, self reliance. ཨ་ནི་གྷན་དྷི་ཇི་གིས་གསུངས་འདུག་བ་སྔོན་མ། A man is but the product of his thoughts. What he thinks, he becomes. མཁྱེན་སོང་ངས། A man is མཉམ་དུ་ཡིན་ད། But the product of his thoughts, what he thinks, he becomes. ད་ཅིག་ཆེ་དེ་ལས་རིང་ག་དེ་དེ་ཡོད་རེད། Carefully watch your thoughts, for they become your words. མཉམ་དུ་ཡིན་ད། Carefully watch your thoughts, for they become your words. ངས་བོད་པའི་སློབ་གྲྭའི་ཕྲུ་གུ་ཚོ་ཀྲི་ཨེ་ཊི་བི་ཊི་ཟེར་གྱི་རེད་བ། སུ་བསམ་བློ་བཏང་ནས་སློབ་སྦྱོང་བྱས་མེད་ན་ཡང་ངག་ཐོག་བརྗོད་ཡ་དེ་མཁས་པོ་ཡོད་རེད་བསམས། དེ་རིང་ང་མ་ཀློག་ཡོང་དུས་ཁྱེད་རང་ཚོ་ལད་ཟློས་བྱས་ཏེ་ལས་སླ་ཤོས་དེ་རེད་བ། མ་རེད་པས། མཉམ་དུ་ཡིན་ད། Carefully watch your thoughts, for they become your words. Manage and watch your words, for they will become your actions. Consider and judge your actions, for they have become your habits. Acknowledge and watch your habits, for they shall become your values. Understand and embrace your values, for they become your destiny. མཁྱེན་སོང་ངས། འགོ་ག་ནས་བཙུགས་ཀྱི་འདུག་བསམ་བློ་ནས། བསམ་བློ་དེ་ག་རེ་ཆགས་ཀྱི་འདུག་མཐའ་མ་དེ་ལ། བསམ་བློའི་ཁོག་པ་དེ་གཟབ་གཟབ་བྱས་ན་མ་གཏོགས་ཁ་ནས་ཤེས་ཀྱི་རེད། ཤེས་པ་འདི་དོ་སྣང་བྱས་ན་མ་གཏོགས་ལག་པས་བྱེད་ཀྱི་རེད། བྱས་པ་འདི་གཟབ་གཟབ་བྱས་ན་མ་གཏོགས་གོམས་གཤིས་ཆགས་ཀྱི་རེད། གོམས་གཤིས་འདི་སྤྱོད་པ་ཆགས་ཀྱི་རེད། སྤྱོད་པ་འདི་མི་ཚེ་ཆགས་ཀྱི་རེད། འགོ་ག་ནས་བཙུགས་ཀྱི་འདུག་འདི་སོང་ཙང་གཞན་བརྟེན་དང་རང་ཁ་རང་གསོ་བསམ་བློ་ལབ་ཡ་ཅིག་ཡོད་རེད་བ། Dependency Syndrome དང་Self Reliance ཟེར་ཡ་དེ་ཐུག་ས་ག་པར་ཐུག་གི་ཡོད་རེད་ཟེར་ན། དང་པོ་བསམ་བློ་ལ། བསམ་བློ་རང་ནས་ཁྱེད་རང་ཚོ་ང་སློབ་སྦྱོང་བྱེད་ནས་ཆོ་ཡོད་མ་རེད། ཨང་ཀི་དང་པོ་གཉིས་པ་ཐོན་གྱི་མ་རེད་བསམ་ན། ཁ་ནས་ལམ་སང་ཤེས་ཀྱི་རེད་བ། ཆོ་ཡོད་མ་ཆོ་ཡོད་མ། ཨང་ཀི་དང་པོ་ཆོ་ཡོད་མ་ལམ་སང་ཁ་ནས་ཤེས་མཁན་ཚང་མ་བསམ་བློ་ལ་སོ་སོ་ཐུབ་ཀྱི་མེད་པའི་རྟགས་རེད། སོ་སོ་ཐུབ་ཀྱི་མེད་ཅེས་བསམ་བློ་བཏང་དགོས་པའི་རྟགས་རེད། འདི་སོང་ཙང་སློབ་སྦྱོང་ཞེ་དྲག་མ་བྱེད་ལོ། ཆོ་ཡོད་མ་རེད་ལབ་ན། ཁྱེད་རང་བསམ་བློ་འདི་བཏང་ལོ། ང་བཏང་གི་མེད། ང་བསམ་བློ་ཁ་ཁ་ཡིན་ལབ་དགོས་རེད་ད། མཁྱེན་སོང་ངས། འདིར་ལབ་མཁན་ཡོང་གི་འདུག་ཨ་ཡ་མཚམས་མཚམས། ཁྱེད་བརྩོན་འགྲུས་ཚ་མདོག་ཁ་ཞེ་དྲག་མ་བྱེད་ལོ། སླེབས་ས་ནི་གང་ཡིན་དགོས་ཀྱི་ཡོད་མ་རེད་ཟེར་ཤག་དེ་ལྟར་ང་སོ་སོའི་བསམ་བློ་ལ་སླེབས་ས་མེད་པ་དེ་གཞན་སྒང་ལ་གཡུག་ག་ཡོང་གི་ཡོད་རེད་བ། དེ་ལམ་སང་ག་རེ་ལབ་དགོས་རེད་ཟེར་ན། ཁྱེད་རང་གཞན་བརྟེན་རེད་ཤག་ང་རང་ཁ་རང་གསོ་ཡིན། རེད་པས་མ་རེད་པས། ངའི་བསམ་བློ་ལ་བྱེད་ཐུབ་ཀྱི་ཡོད་བསམ་ན། ཁ་ནས་ཤེས་ཀྱི་རེད། བྱེད་ཐུབ་ཀྱི་ཡོད་ཟེར་གྱི་རེད། བྱེད་ཀྱི་རེད། གོམས་གཤིས་ཆགས་ཀྱི་རེད། སྤྱོད་པ་ཆགས་ཀྱི་རེད། མི་ཚེ་ཆགས་ཀྱི་རེད། དང་པོ་བསམ་བློ་རང་ནས་བྱེད་ཐུབ་ཀྱི་མེད་བསམ་ན། ཁ་ནས་ད་ག་རང་ཤེས་ཀྱི་རེད། དེ་སོང་ཙང་ཁྱེད་རང་ཚོ་དེ་བདུན་ཕྲག་གཅིག་ནས་བགྲོ་གླེང་མང་པོ་ཡོང་གི་རེད་བ། བྱེད་ཐུབ་ཀྱི་མ་རེད་ཚང་མ་འདིར་ལྟ། གཞན་བརྟེན། སྤྱིར་སྲིད་སྐྱོང་མཆོག་ད་བར་རྒྱ་གར་ནང་གི་བཙན་བྱོལ་བོད་མིའི་གཏན་ཉིན་སློབ་གྲྭ་ཁག་དང་གཞིས་ཆགས། དེ་བཞིན་དགོན་སྡེ་ཁག་ཕལ་ཆེ་བར་འཚམས་གཟིགས་གནང་ཟིན་པ་རེད། དེ་བཞིན་ཤེས་རིག་དྲུང་ཆེ་དངོས་གྲུབ་ཚེ་རིང་ལགས་ཀྱིས་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུ་ཁྲིད་པའི་བཀའ་ཤག་ནས་ཤེས་ཡོན་གལ་ཆེ་ཤོས་སུ་བརྩིས་ནས་ད་བར་འབྲེལ་ཡོད་ཤེས་རིག་ལས་ཁུངས་ནས་ཕྱི་ནང་གི་ཤེས་ཡོན་གཉིས་ཀ་སྤྲོད་ཐུབ་པའི་ལས་འཆར་རབ་དང་རིམ་པ་སྤེལ་དང་སྤེལ་བཞིན་ཡོད་པ་དང་། ད་རེས་ཡང་ཤེས་རིག་ལས་ཁུངས་ནས་དགོངས་པ་ཆེ་བཞེས་ཐོག་ཐེངས་དང་པོར་རྒྱ་གར་དང་བལ་ཡུལ་གཉིས་སུ་རྟེན་གཞི་བྱས་པའི་འཛིན་རིམ་10པའི་སློབ་མ་ཚོར་མི་ཚེའི་མདུན་ལམ་དང་མ་འོངས་པར་འགོ་ཁྲིད་ཡག་པོ་ཞིག་བསྐྲུན་ཐུབ་པའི་ཐུགས་རེའི་འོག་འགོ་ཁྲིད་ནུས་པ་སྐྱེད་སྲིང་གི་ཟབ་སྦྱོང་འདི་བཞིན་གོ་སྒྲིག་ཞུས་གནང་ཡོད་སྐོར་གསུང་བཤད་འདི་ལྟར་གནང་ཡོད། ད་སྤུ་གུ་དང་དགེ་རྒན་ཡོངས་སུ་འཛོམས་བྱས་ཕལ་ཆེར་400ལས་ཉེ་བ་ཅིག་གིས་དེ་འདྲའི་ཅིག་གི་མཛད་སྒོ་ཆེན་པོ་ཅིག་ད་མཛད་སྒོ་ཟེར་ན་མ་འགྲིག་ད་ཟབ་སྦྱོང་ཆེན་པོ་ཅིག་ལས་འཆར་གོ་སྒྲིག་ཞུ་ཡ་དེ། ཐོག་མ་ང་ཚོ་ཤེས་རིག་ལས་ཁུངས་ནང་ལ་བཀའ་མོལ་བྱུང་བའི་སྐབས་ལ་ཡ་ད་ང་རའི་གི་སེམས་ཁྲལ་ཞེ་དྲག་བྱུང་། ཅིག་བློ་ཡུལ་ལ་ཏོག་ཙམ་ཅིག་མ་ཤོང་པ་འདྲ་བྱས་སོང་། ཡིན་ན་ཡང་སྐུ་ངོ་སྲིད་སྐྱོང་གིས་ད་དེ་དངོས་གནས་ཅིག་གི་བློ་སྤོབས་ཆེན་པོའི་ཐོག་ནས་དེ་ང་ཚོ་རྒྱ་ཆེ་ས་ནས་དགོངས་པ་བཞེས་དགོས་འདུག་ཟེར་བྱས་གསུངས་རེད། གསུངས་བྱས་ད་ད་རེས་དེ་ཅིག་ཚང་མ་ཁྲ་རོག་རོག་བྱས་བྱས་འཛོམས་ཐུབ་ཡས་དང་དེ་འདྲ་བྱུང་བ་དེ་ང་རང་ལ་ཡ་དམིགས་བསལ་དགའ་ཚོར་བྱུང་། ག་ཟེར་ན་ད་ཅིག་རྣམ་པ་ཚོ་མང་པོ་ཅིག་བལ་ཡུལ་ཁུལ་ནས་ཐག་རིང་པོ་ནས་རེད། པ་སེ་དཀའ་ངལ་ཡོད་རེད། ད་ག་ནང་བཞིན་གྱི་འགྲོ་ལམ་གྱི་ཐོག་ནས་ལ་དྭགས་ཨ་ནི་ལྷོ་ཕྱོགས་ཨ་ནི་དེ་ནས་ཡར་རྡོ་རྗེ་གླིང་ཁུལ་དེ་འདྲས་ཀྱི་ད་དཀའ་ལས་ཁག་པོ་ས་ཁུལ་མང་པོ་ཡོད་རེད་དེ། དེ་འདྲས་ཀྱི་ལམ་ཐག་རིང་པོའི་ནང་ལ་ཡ་ག་རེ་བྱས་ཡོང་བསམ་བསམ་འདྲ་བོ་དེ་འདྲས་ཀྱི་སེམས་ཁྲལ་འདྲ་བོ་བྱུང་། བྱེད་དུས་ཙམ་པ་ད་དེའི་གི་ལེ་ཚན་འདྲ་བོ་དེ་ད་རེས་དེ་རྣམ་པ་ཚང་མ་ཁྲ་འཛོམས་འཛོམས་བྱས་བྱས་འཛོམས་པ་ཡིན་ཙང་ཏོག་ཙམ་ཅིག་བློ་བདེ་པོ་འདྲ་བོ་ཅིག་ཆགས་སོང་། དེ་འདྲ་ཡིན་དུས་ཙམ་པ་ལ་ཡ་དེ་ང་རའི་ད་སོ་སོ་ཡིན་པའི་ནས་དགའ་ཚོར་ཆེན་པོ་བྱུང་། བྱས་ཙང་དེ་འདྲའི་གི་ད་ཟབ་སྦྱོང་ཆེན་པོ་ཅིག་བཙུགས་དེ་དགོས་ཡ་དེ། ད་ད་རེས་དེ་ལ་ཡ་ཁྱེད་རང་ཚོས་དགོངས་པ་ག་རེ་བཞེས་དགོས་འདུག་ཟེར་ན། སློབ་གྲྭ་ཕྲུ་གུ་ཚོ་ལྷག་པར་དུ་ཟབ་སྦྱོང་ནང་ལ་འཛུལ་མཁན་ཚོའི་ངོས་རྐྱང་ནས། ད་ཅིག་ག་རེ་ཟེར་དགོས་རེད། རྡ་རམ་ས་ལ་ལ་ཡ་དུས་ཚོད་རིང་པོ་དེ་འདྲ་ཅིག་བཏང་བྱས། ཨ་ནི་དེ་དུས་ཚོད་བཟུང་རིང་པོ་ཐག་རིང་པོ་ཅིག་ནས་ཕེབས་བྱས་དེ་འཛོམས་ཡོང་ཡ་དེ་ལ་ཡ། ད་སྒོ་དང་སྒེའུ་ཁུང་ཚང་མ་ཕར་ཕྱེ་ནས། ད་དེ་ནང་ལ་ད་རེས་ང་ག་རེ་སྦྱང་ཡས་རག་ས་རེད། ག་རེ་ཅིག་ང་ཤེས་ཐུབ་ཡས་བྱེད་ས་རེད་བསམ་པ་དེ་འདྲས་ཀྱི་དོ་སྣང་དང་། ཨ་ནི་དེའི་སྒང་ལ་ཡ་ཅིག་དྲི་རྩད་བྱེད་ཡས་ལ་མཚོན་པའི་ལྟ་རྟོག་བྱེད་ཡས་ལ་མཚོན་པའི་དེ་ཚོ་སྤྲད་ཤུགས་ཆེན་པོ་གནང་ཡས་དེ་དཔེ་གལ་ཆེན་པོ་རེད་བསམ་གི། ད་བཀའ་ཤག་སྐབས་14་པའི་སྐུ་ངོ་ད་ལྟ་དཔལ་ལྡན་སྲིད་སྐྱོང་གི་ཕྱོགས་ནས་དབུ་ཁྲིད་གནང་བའི་གི་ད་གལ་ཆེ་ཤོས་ཕྱག་ལས་གནང་ཡས་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ག་ཚོད་ཡོད་རེད། དེ་ཡོད་རེད་དེ་ཡིན་ན་ཡང་འདི་ནང་གལ་ཆེ་ཤོས་དེ་ཤེས་ཡོན་ཡིན་ཟེར་གྱི་བཀའ་གནང་བ་རེད། བཀའ་གནང་བ་ནང་བཞིན་གྱི་དེ་སྒང་ལ་ཡང་ལས་འཆར་བཀོད་དགོངས་པ་བཞེས་ཕྱག་ལས་བསྟར་ཡོང་གི་ཡོད་རེད། བྱེད་དུས་ནམ་རྒྱུན་སློབ་གྲྭ་ཁག་ནང་འགྲོ་དུས་ངས་འདི་ཞུ་བསྡད་ཀྱི་ཡོད། ཤེས་ཡོན་གལ་ཆེ་ཤོས་ཡིན་ཟེར་དུས་ག་རེ་ཟེར་གྱི་ཡོད་རེད། ཟེར་དུས་ཙམ་པ་སྤུ་གུ་ཚོ་གལ་ཆེ་ཤོས་ཡིན་ཟེར་གྱི་བཀའ་གནང་གི་ཡོད་རེད། སློབ་གྲྭ་ནང་ལ་ཡོད་པའི་སྤུ་གུ་དེ་ཚོ་གལ་ཆེ་ཤོས་ཡིན། དེ་ཟེར་དུས་ཙམ་པ་ལ་རྣམ་པ་ཚོ་ལ་ཡ་ཤ་མོག་མོག་སྤྲད་དགོས་རེད་ད། བྱ་ཤ་སྤྲད་དགོས་རེད་ད། སྒོ་ང་སྤྲད་དགོས་རེད་ད། དེ་གསུང་གི་ཡོད་མ་རེད། ཁྱེད་རང་ཚོ་ལ་ཡ་ཕྱི་ནང་གཉིས་ཀྱི་ད་ཤེས་ཡོན་དང་འཚར་ལོངས་དེ་ཧྲ་ཏག་ཏག་དགོས་ཀྱི་འདུག་དེ་བྱེད་ཡས་ཆེད་དུ་ཨ་ནི་ད་ཁྱེད་རང་ཚོས་འབད་བརྩོན་བྱེད་དགོས་ལ་ཨ་ནི་འཛིན་སྐྱོང་གི་ཐོག་ནས་ཨ་ནི་དེ་སྒང་ལ་ཡ་ད་མཐུན་རྐྱེན་སྦྱར་གྱི་ཡིན། འཆར་གཞི་སྦྱར་གྱི་ཡིན་ཟེར་དེ་བཀའ་གནང་གི་ཡོད་རེད། དེ་གནང་པ་ནང་བཞིན་གྱི་ད་ད་ལྟ་ང་ཚོ་ཤེས་རིག་ལས་ཁུངས་ཐོག་ནས་ད་མང་པོ་ཞུ་གི་བསྡད་པ་ནི་དུས་ཚོད་ཡོད་མ་རེད། བྱས་ཙང་ང་ཚོ་ལས་འཆར་མང་པོ་བང་སྒྲིག་གི་ཡོད་རེད། བྲིས་དང་འབྲི་བཞིན་པ་འདྲ་པོ་ཆགས་ཀྱི་ཡོད་རེད། དཔེར་ན་ང་སྔོན་མ་ཤེས་རིག་ལས་ཁུངས་ནང་ལ་སྔོན་མ་ཡང་ཞབས་ཕྱི་ཞུས་མྱོང་། ད་ལྟ་ང་ད་དེ་ཟུར་དུ་ཅུག་ཅུག་སུ་སླེབས་པ་རེད། གོ་སྐབས་ཅིག་ཐོབ་པ་རེད་ང་རང་ལ་ཡ། དེ་བྱེད་དུས་ཙམ་པ་ལྟ་ཡོང་དུས་ཙམ་པ་ལ་ཡ་ད་ལྟ་ང་ཚོས་བྱེད་བསྡད་ཡ་དེ། གནས་སྟངས་མང་པོ་ཞིག་སྒང་ལ་ཡ། སློབ་གྲྭ་གཞན་པ་སྤྱི་ཚོགས་གཞན་པ་མི་རིགས་གཞན་པ་ཡིན་ན་ཕ་མས་བྱེད་བསྡད་ཡ་དེ་ང་ཚོ་ཤེས་རིག་ལས་ཁུངས་ཀྱིས་བྱེད་ཀྱི་ཡོད་རེད། དཔེར་ན་སློབ་གྲྭའི་ནང་ལ་ཡ། རེད་བ། ཟུར་སྦྱོང་། ཁྱེད་རང་ཚོ་ཡིག་རྒྱུགས་ཡག་པོ་ཡོང་ཡ་ཆེད་དུ་འཛིན་གྲྭ་12་ཀྱི་ཐོག་ལ་ཡ། སློབ་ཚན་མཁས་པ་དེ་འདྲ་ཡིག་རྒྱུགས་བཏང་ཡ་ལ་མཁས་པ་དེ་འདྲ་ཟུར་དུ་གྲ་སྒྲིག་བྱེད་ཀྱི་ཡོད་རེད། དེ་བྱེད་ཡ་དེ་ནམ་རྒྱུན་ཡིན་ན་ཕ་མས་འགན་འཁྱེར་གྱི་རེད། ད་དེ་ནས་ད་ག་ནང་བཞིན་སློབ་གྲྭ་དེ་ཐོན་པའི་རྗེས་ལ་ཡ། སྨན་པའི་སློབ་སྦྱོང་བྱེད་ཀྱི་ཡོད་ན་རེད། ཨིན་ཇི་ནི་ཡར་སློབ་སྦྱོང་བྱེད་ཀྱི་ཡོད་ན་རེད། བི་ཛི་ནེ་སི་སློབ་སྦྱོང་བྱེད་ཀྱི་ཡོད་ན་རེད། དེའི་ཆེད་དུ་ཡང་ཟུར་སྦྱོང་སྤྲད་ཀྱི་ཡོད་རེད། དེ་ནམ་རྒྱུན་ཡིན་ན་ཕ་མས་བྱེད་ཀྱི་ཡོད་རེད། རེད་བ། ད་ག་ནང་བཞིན་ཕྱི་རྒྱལ་ལ་ཡ་སློབ་སྦྱོང་ད་བཏང་ཡས་ཀྱི་འབད་བརྩོན་དཔེ་ད་རབ་དང་རིམ་པ་བྱེད་བསྡད་ཀྱི་ཡོད་རེད། དེ་ཚོའི་ནང་ལ་ཡ། ཨ་ནི་ཕྱི་རྒྱལ་ལ་ཡ་ཕ་གིར་ལ་ཡ་ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན། ཨ་ནི་དཔེར་ན་སྲིད་སྐྱོང་གཙོས་པའི་ད་གང་ལྟར་འབྲེལ་ཡོད་ཚོས་སྐུ་ལས་སྐྱོན་གྱི་ཡོད་རེད། དེ་འདྲས་ཀྱི་ཐོག་ནས་གོ་སྐབས་ཐོབ་ཀྱི་ཡོད་རེད། དེ་ཡིན་ན་ང་རང་ཚོ་ཕྲུ་གུ་གིས་གོ་སྐབས་དེ་ལེན་མ་ཐུབ་པའི་གནས་སྟངས་མང་པོ་ཆགས་ཀྱི་ཡོད་རེད། ཤེས་ཚད་ཀྱི་ཚད་མ་ལོངས་པ་བྱས་བྱས། དེ་བྱས་ཡོང་དུས་ཙམ་པ་ལ་ཡ་དེ་ཚོའི་ཚད་ལོངས་པ་བྱས་པ་ལ་ཡ། དེ་ནས་ཡང་ཟུར་སྦྱོང་སྤྲད་ཡ་འདྲ་བོ་དེ་འདྲས། ད་ག་ནང་བཞིན་གྱི་སློབ་གྲྭའི་ནང་ལ་དེའི་གི་ལས་འཆར་གསར་པ་དེ་འདྲས་སྤེལ་ཡ་འདྲ་བོ་དེ་འདྲས། དེ་འདྲས་ང་ཚོ་མང་པོ་འདྲ་བོ་ཅིག་བྱེད་བསྡད་ཀྱི་ཡོད་རེད། བྱེད་དུས་ཙམ་པ་ངས་ག་རེ་ཞུ་གི་ཡོད་ཟེར་ན། མདོར་བསྡུས་པ་ཡིན་ན་ད་ནམ་རྒྱུན་ཤེས་རིག་ལས་ཁུངས་ཀྱིས་ཆ་རྐྱེན་གནང་དགོས་ཡ་ད་ཨ་ཅང་ཅང་། ཡིན་ན་ཡང་གནས་ཚུལ་མང་པོའི་ཐོག་ལ་ཡ་དེའི་ནས་ཕར་ཕྱིན་བྱས་ད་གང་ལྟར་སྤུ་གུ་དེ་ཚོ་ཧྲ་ཏག་ཏག་ཡོང་ཡས་ཀྱི་ཆེད་དུ་ཤེས་ཡོན་ཐོག་ལ་ཡ་དེ་འདྲ་ཟེར་བྱས་འཆར་གཞི་མང་པོ་བང་བསྒྲིགས་བྱས་འབད་བརྩོན་གནང་དང་གནང་བཞིན་པ་རེད་ཟེར་བྱས་འོ་དེ་འདྲ་རེ་གཅིག་ཞུ་ཡས་དེ་ཞུས་ན་བསམས་སོང་། བདུན་ཕྲག་གཅིག་གི་ཟབ་སྦྱོང་འདིའི་ནང་རྒྱ་གར་དང་བལ་ཡུལ་གཉིས་ནས་སམ་བྷོ་ཊའི་སློབ་གྲྭ་ཁག་དང་དབུས་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ། རྡ་ས་དང་མ་སུ་རི་ཁྱབ་ཁོངས་བོད་ཁྱིམ་སློབ་གྲྭ་ཁག་དེ་བཞིན་ཀླེ་མེན་ཊའུན་དོན་གྲུབ་གླིང་ནེ་རུ་དྲན་རྟེན་སློབ་གྲྭ་དང་བལ་ཡུལ་གངས་ཅན་བདེ་རྩའི་སློབ་གྲྭ་བཅས་ཁྱོན་སློབ་གྲྭ་31་ནས་ཁྱོན་སློབ་མ་གྲངས་300་ལྷག་བཅར་གནང་འདུག་ཉིན་བདུན་གྱི་ཟབ་སྦྱོང་ལས་རིམ་དུ་ད་རིང་ཉིན་དང་པོའི་ལས་རིམ་ནང་ དཔལ་ལྡན་སྲིད་སྐྱོང་མཆོག་གི་འགོ་ཁྲིད་ཁྱད་ཆོས་དང་འབྲེལ་ལམ་ནུས་པའི་སྐོར་ལ་ཡང་སློབ་ཕྲུག་ཚོར་ངོ་སྤྲོད་དང་དྲི་བ་དྲིས་ལན་གནང་སྐབས། འགོ་ཁྲིད་ཡག་པོ་ཞིག་བྱེད་ཐུབ་པར་ཆ་རྐྱེན་ག་འདྲ་དགོས་མིན་དང་། ལྷག་པར་དུ་བོད་མིའི་འགོ་ཁྲིད་ཞིག་བྱེད་པར་ལམ་བྱམས་སྙིང་རྗེ་དང་འཆར་སྣང་དེང་དུས་དང་མཐུན་པ་བྱེད་དགོས་ཅེས་ལམ་སྟོན་གསུང་བཤད་གནང་ཡོད་པ་རེད། ད་ལན་ཁྱེད་རང་ཚོ་300་མན་ཙམ་འདུག་བ། འདི་ལ་ང་ཚོའི་འགྲོ་སོང་གི་འབུམ་27་ནས་30་བར་འགྲོ་གི་ཡོད་རེད། ཁྱེད་རང་ཚོ་རེ་རེ་ལ་སྒོར་མོ་9,000་ནས་100,000་གཏང་དགོས་རེད། སྤུ་གུ་རེ་རེ་ལ་ད། སྒོར་མོ་9,000་རག་ན་ད། 100,000་རག་ན་ད་འགྲོ་ས་མང་པོ་ཡོད་རེད་བ་ཡ། བྱེད་ས་མང་པོ་ཡོད་རེད་བ། ད་ཤེས་རིག་ལས་ཁུངས་ཕྱོགས་གཅིག་འགྲོ་སོང་ཆེན་པོ་ཞེ་དྲག་རེད། ཕྱོགས་གཅིག་འདི་བསམ་གྲུབ་ལ་གཙོས་པའི་ང་ཚོ་ཤེས་རིག་ལས་ཁུངས་སྐུ་ལས་ཞེ་དྲག་བསྐྱོན་ཡོད་རེད། དགེ་རྒན་ཚང་མས། ག་རེ་བྱས་ནས་བྱེད་དགོས་རེད་ཟེར་ན། ཁྱེད་རང་ཚོ་མ་འོངས་སོན་རྩ་གཅིག་པོ་མ་རེད། མ་འོངས་འགོ་ཁྲིད་ཆགས་ཀྱི་རེད། ཆགས་དགོས་ཀྱི་རེད་ད། རེད་བ། འདི་སོང་ཙང་ཁྱེད་རང་མཐུན་རྐྱེན་དེ་བསྐྲུན་པ་ཡིན་ན། ང་ཚོ་བློ་བདེ་པོ་བྱས་བསྡད་ཡོད་རེད་ད། སང་ཉིན་ནས་ང་བློ་བདེ་པོ་བྱས་བསྡད་ཡིན་ད། 300་སྦྱོང་བརྡར་སྤྲད་བཞག་ཡོད་རེད། ད་ཁོང་ཚོ་རྩིས་ལེན་འགྲོ་སྣང་དག་ཡོད་མ་རེད་ད། ང་ཚོ་ཏོག་ཙམ་མེ་སོ་རྒྱག་ན་འགྲིག་གི་རེད། རེད་དམ་མ་རེད། རེད་པས། ད་དྲི་བ་འདི་རེད། ཁྱེད་རང་ཚོ་བོད་དོན་དག་ལ་ཁྱེད་རང་ཚོ་འཆར་སྣང་ག་རེ་ཡོད། ཁྱེད་རང་ཚོ་ལ་སི་ཊེ་རེ་ཇི་ག་རེ་ཡོད། ཁྱེད་རང་ཚོ་ལ་པི་ལེ་ནིང་ག་རེ་ཡོད། ཁྱེད་རང་ཚོ་ཨེག་ཛི་ཀིའུ་ཤན་ག་འདྲ་བྱེད་གི། དུས་རྒྱུན་དུ་ནི་ཁྱེད་རང་ཚོ་ཀོ་མིའུ་ནི་ཀེ་ཤན་ཀོ་ཨོར་ཌི་ནེ་ཤན་ག་འདྲ་བྱེད་གི། སློབ་གྲྭ་ནང་ནས་ད་འཛིན་གྲྭ་11་12་དུ་མཐོ་སློབ་ལ་འགྲོ་གི་རེད། ག་འདྲ་བྱེད་ཀྱི་ཡིན་པ། དྲི་བ་དེ་གི་ཚང་མ་ད་ལྟ་རང་བསམ་བཏང་དགོས་པ་རེད་ད། རེད་པས་མ་རེད་པས། ངའི་འཆར་སྣང་འདི་ཡིན། འདི་འཆར་སྣང་ཡིན་པ་ལྟ་གྲུབ་དགོས་པ་རེད། ང་ཚོ་བཀའ་ཤག་འདི་གི་ལྟ་གྲུབ་ག་རེ་རེད། གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ། ཤེས་ཡོན་གལ་ཆེ་ཤོས། འདི་ལ་ལག་ལེན་བསྟར་འགྲོ་དགོས་པ་རེད་ང་ཚོས། ད་འགྲུབ་ཡོང་མི་ཡོང་། ནུས་པ་ཐོན་ཡོང་མི་ཡོང་ཧ་གོ་ཡ་ཡོད་མ་རེད། ཡིན་ཡང་གཙོ་བོ་ཁྱེད་རང་ཚོ་ལག་པ་ཡོད་རེད་ད། རེད་དོ་བ། དེ་སོང་ཙང་ཁྱེད་རང་ཚོ་ནང་འགོ་ཁྲིད་འདྲ་མིན་སྣ་ཚོགས་ཆགས་ཀྱི་རེད། འགའ་ཤས་ཁི་རི་ཨེ་ཊིབ་བྱེད་ཀྱི་རེད། འགའ་ཤས་ཨོ་ཐོ་རི་ཊེ་ཊིབ་བྱེད་ཀྱི་རེད། འགའ་ཤས་ཨེག་ཊི་བི་སི་ཊི་བྱེད་ཀྱི་རེད། སང་ཉིན་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་སྐོར་ངོ་སྤྲོད་གསུང་བཤད་དང་། གཞན་ཟབ་སྦྱོང་བརྗོད་གཞི་ཁག་ནི་བོད་རྒྱ་འབྲེལ་ལམ་སྐོར་དང་། ད་ལྟའི་བོད་ཀྱི་ཆབ་སྲིད་དང་ཁོར་ཡུག་གནས་སྟངས་སྐོར། འཚེ་མེད་ཞི་བའི་ལྟ་གྲུབ་དང་དུས་རབས་21་པའི་ནང་པ་ག་འདྲ་ཞིག་བྱེད་དགོས་མིན། བོད་ཡིག་དང་དབྱིན་ཇིའི་དྲི་ཚན་དང་མྱོས་རྫས་ངན་གོམས། ཤེས་ཡོན་ཞིབ་འཇུག་སློབ་གྲྭ་ཁག་སོ་སོའི་གནས་སྟངས་ངོ་སྤྲོད་དང་ཤེས་རིག་སློབ་ཡོན་དང་མདུན་ལམ་སྐོར། དེ་བཞིན་དྲ་རྒྱའི་བདེ་འཇགས་དང་འབྲེལ་བའི་སྐོར་སོགས་བརྗོད་གཞི་འདྲ་མིན་ཐོག་ལ་གསུང་བཤད་དང་བགྲོ་གླེང་གནང་གི་ཡོད་པ་རེད། ད་རིང་གི་གསར་འགྱུར་འདི་ག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་གཤམ་འཁོད་གཞུང་འབྲེལ་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད་པས་རྣམ་པ་ཚོས་དེ་དོན་དགོངས་འཇགས་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་ཆེན་ལོ་ཐོ་གཟིགས་རོགས་གནང་། སང་ཉིན་ཆུ་ཚོད་6་པའི་ཐོག་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ། བོད་རྒྱལ་ལོ་2140། རབ་གནས་ཆུ་སྦྲུལ་ལོའི་བོད་ཟླ་10་པའི་ཚེས་25། ཕྱི་ལོ་2013། ཟླ་བ་12་ཚེས་27། རེས་གཟའ་པ་སངས། རེས་འགྲོགས་ཟླ་སྐར་མེ་བཞི། འབྱུང་འཕྲོད་ས་རླུང་། ཚེས་ཆ་ཞན་པ་དང་ཞག་ངན་འཁེལ་བ་མ་ཟད། སྔ་དྲོ་ཆུ་ཚོད་9་པ་ནས་བི་ཊི་ཡང་རྒྱུ་བས་ནད་པ་རྩུབ་དཔྱད་བྱེད་པ་དང་ལས་གཞི་གསར་པ་རིགས་འགོ་ཚུགས་མི་རུང་། དེའི་ཉིན་གཉེན་གྱི་གནམ་སྒོ་ཡིན་པས་གཉེན་སྒྲིག་བྱེད་པ་དང་གཉེན་ཚན་ལ་དགའ་སྟོན་བྱེད་མི་རུང་། གཞན་ཡང་དེའི་ཉིན་དགའ་ལྡན་ལྔ་མཆོད་ཡིན་པས་དགའ་ལྡན་ལྔ་མཆོད་ཞེས་པ་ནི་རྗེ་ཙོང་ཁ་པ་ཆེན་པོ་གཤེགས་པའི་རྗེས་དྲན་གྱི་ཉིན་མོ་ཞིག་ཡིན། ཉིན་དེ་དགོང་དྲོ་དགོན་སྡེ་ཁག་དང་མི་ཚང་སོ་སོའི་ཐོག་ཁར་མཆོད་མེ་གང་མང་ཕུལ་ཏེ་དབྱངས་རྟ་དང་བཅས་དམིགས་བརྩེ་མ་འདོན་སྲོལ་ཡོད། མཆོད་མེ་བཞེས་སྟོབས་ཆེ་ཆུང་ལ་གཞིགས་ཏེ་ལོ་རྗེས་མ་ནང་ལོ་ཕྱུགས་ཡག་སྡུག་དང་ནད་མུག་བྱུང་མིན་གྱི་བརྟག་པ་བྱེད་ཚུལ་ཡོད། ཐུགས་རྗེ་ཆེ།